ད་ལན་གྱི་སློབ་ཚན་གྱི་བརྗོད་གཞི་དེ་འགྱུར་ལྡོག་ལྡན་པའི་སའི་གོ་ལ་རེད་བ། ད་སློབ་ཚན་གྱི་བརྗོད་གཞི་འདི་མར་ཅིག་མིང་འདི་འགྲེལ་བཤད་བརྒྱབ་པ་ཡིན་ན། ང་རང་ཚོ་སའི་གོ་ལ་འདི་ཉི་མ་རྟག་པར་རེ་བཞིན་འགྱུར་བ་ཆུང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 ་དེ་འདྲས་རེད་བ། ཡང་ན་གློ་བུར་ཐོལ་རྒྱག་གི་འགྱུར་བ་ཆེན་པོ་དེ་འདྲས་གང་ལྟར་ག་དུས་ཡིན་ནའི་འགྱུར་བ་ཅིག་འགྲོ་བསྡད་ཡོད་རེད། ད་འགྱུར་བ་ག་རེ་ག་རེ་འགྲོ་གི་འདུག་འགྱུར་བ་དེ་ཚོ་ང་རང་ཚོ་གི་དབྱེ་བ་ག་འདྲས་འདྲ་བོ་ཅིག་ལ་ཕྱེ་ཤག་དེ་ཚོ་ཆ་ཚང་ཅིག་ང་རང་ཚོ་གི་སློབ་ཚན་འདི་ནང་ལོགས་ལ་སྦྱང་གི་རེད་བ། དང་པོ་སྔོན་ལ་ཡ་ང་རང་ཚོ་གི་སའི་གོ་ལ་གི་སྒང་ལ་ཡ་ས་ཁོག་ལ་ཡ། ས་ཁོག་ལབ་དུས་ཙ་ནས་སྐམ་ས་ད་གང་ལྟར་ས་གི་རིགས་ཆ་ཚང་ཅིག་ད་འདི་རི་ཡིན་པ་ཡིན་ནའི་རེད་ར། དེ་སྔོན་ང་ཚོ་སྦྱངས་ཟིན་པའི་གི་མཐོ་སྒང་ཡིན་པ་ཡིན་ནའི་རེད། ཐང་ཡིན་པ་ཡིན་ནའི་རེད། གང་ལྟར་ས་ཡོད་པའི་གི་ཞིག་ཚང་མ་ཅིག་ལ་ཡ་ང་ཚོ་གི་ས་ཁོག་ལབ་རེད། ས་ཁོག་དེ་གང་ཟག་རྦད་ཁོ་རང་རྡོ་ལེབ་ལེབ་གཅིག་རང་གིས་གྲུབ་ཀྱི་ཡོད་རེད་པས་ལབ་ན་མ་རེད། ད་འདི་ག་འདྲས་བྱས་ཡོད་རེད་ལབ་དུས་ག་ལ་ཁྱེད་རང་ཚོ་འདི་པར་དེ་ལ་གཟིགས་དང་ར། ང་ཚོ་ཚོའི་སའི་གོ་ལའི་གི་པར་རིས་ཡིན་པ་གང་ཞིག་ལ་ཚང་མ་མར་ཆ་ཤས་ཆ་ཤས་ཆ་ཤས་ལ་མར་བཅད་བཞག་གི་འདུག་བ། ད་ང་ཚོ་གི་འདི་མགོ་རྙོག་ལབ་ར་བོད་སྐད་ནང་ལོགས་ལ། ད་དབྱིན་ཇི་ནང་ལ་ཞུ་བ་ཡིན་ན་པ་ཛལ། པ་ཛལ་ནང་བཞིན་གྱི་ར་མགོ་རྙོག་ནང་བཞིན་བྱས་ཚང་མ་ཆ་འགྲིག་བཞག་འདུག་འདི་མར་ཁ་འཐོར་བ་ཡིན་ན་ཚང་མ་ཁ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 ་བྱས། ད་ང་ཚོའི་སའི་གོ་ལ་གི་ནང་ལོགས་ལ་ཡོད་པའི་གི་ས་ཁོག་དེ་ཚོ་ཚང་མ་དུམ་བུ་དུམ་བུ་དུམ་བུ་ལ་བྱས་ནས་བཅད་བཞག་དེ་ཚོ་དུམ་བུ་དུམ་བུ་དེ་ཚོ་ལ་ག་ལབ་དགོས་རེད་ལབ་ན་ས་གཏེར་ལབ་དགོས་རེད་བ། གང་ལྟར་ང་རང་ཚོ་གི་སའི་གོ་ལ་ལ་ཡོད་པའི་གི་ས་ཁོག་ཆ་ཚང་གཅིག་ས་གཏེར་མ་འདྲ་མ་འདྲ་ཡར་མཐུད་བྱས་གྲུབ་བཞག་པ་ཅིག་ཆགས་ཡོད་རེད་བ། ང་རང་ཚོ་གི་སའི་གོ་ལའི་ནང་ལོགས་ལ་ཡ་ད་ས་ཁོག་ཆེ་ཡ་ཁག་ཁ་ཤས་ཅིག་གི་ལབ་པ་ཡིན་ན་འདི་ག་རེ་ག་རེ་ཆགས་ཀྱི་ཡོད་ལབ་ན་གླིང་ཆེན་བདུན་འདི་ཆགས་ཀྱི་ཡོད་རེད། གླིང་ཆེན་བདུན་འདི་ཁྱེད་རང་ཚོ་ག་རེ་ག་རེ་ཡིན་པས་ཚང་མས་ཤེས་ཀྱི་རེད་བ། འདི་ང་རང་ཚོས་རིམ་པས་རིམ་པས་བྱས་ནས་མར་འོག་ལ་སླེབས་ཀྱི་རེད་བ། ད་གང་ལྟར་སའི་གོ་ལའི་གི་སྟེང་ལ་ཡ་ཨ་ནི་ས་ཁོག་ཡོད་རེད། ས་ཁོག་ཆེ་ཡ་འདི་བདུན་ལ་མར་བགོ་བཤའ་བརྒྱབ་ནས་བཞག་ཡོད་རེད་བ། འདི་བདུན་འདི་ག་རེ་རེད་ལབ་དུས་ཙ་ནས་གླིང་ཆེན་བདུན་ཆགས་ཡོད་རེད། འདི་མ་ཡིན་པའི་གི་ཡང་ས་ཁོག་ཆུང་བ་གྲས་དེ་འདྲས་ཁ་ཤས་ཅིག་ཡོང་གི་རེད་བ། ད་དང་པོ་ང་རང་ཚོ་གི་བརྗོད་གཞི་འདི་ནང་ལོགས་ལ་ཡ་ཐ་སྙད་ཁག་ཁ་ཤས་ཅིག་མར་ངོ་སྤྲོད་ལབ་ནའི་རེད། མར་ཅིག་ཀློག་གི་ཡིན་ད་ར། དང་པོ་དེ་ག་རེ་ཞུས་སོང་། ས་ཁོག་ས་ཁོག་ལབ་དུས་ག་ལ་སྐམ་སའི་གི་ཆ་ཆ་ཚང་ཅིག་ལ་ཡ་གོ་དགོས། དབྱིན་སྐད་ཐོག་ནས་ལི་ཐོ་སི་ཕེར་བྱེད་ར། ད་དེ་ནས་ང་ཚོ་གི་ས་ཁོག་འདི་ཆ་ཚང་ག་རེ་ལབ་སོང་། ཆ་ཤས་མ་འདྲ་མ་འདྲ་མ་འདྲ་གི་གྲུབ་བཞག་གི་རེད་ལབ་སོང་བ། དེ་འདྲ་ཡིན་དུས་ད་འདི་ཚོ་ད་ག་ལབ་དགོས་རེད། མགོ་རྙོག་ལབ་ནའི་རེད། ང་རང་ཚོ་གི་པ་ཛལ་ར། རྐང་རེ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 ་གི་གྲུབ་བཞག་གི་དེ་ཚོ་ཚང་མ་ཅིག་ལ་ཡ་ང་ཚོ་གི་ས་གཏེར་ལབ་ནས་གོ་དགོས། འདི་ནས་ང་རང་ཚོ་གི་སའི་གོ་ལའི་ནང་ལོགས་ལ་ཡ་ནང་གི་རྐྱེན་ར། སའི་གོ་ལའི་ད་ལྟ་སློབ་ཚན་གཉིས་པ་ནང་ལོགས་ལ་སའི་གོ་ལའི་ནང་རོལ་སྦྱངས་ཡིན་པ། ད་ནང་རོལ་གྱི་ནང་ལོགས་ལ་ཡ་ཨ་ནི་རྒྱུ་མཚན་ཁ་ཤས་ཅིག་ལ་ལྟ་ནས་ཡང་ན་འགུལ་སྐྱོད་ཁ་ཤས་ཅིག་ལ་ལྟ་ནས་ཡང་ང་རང་ཚོ་གི་སའི་གོ་ལའི་སྟེང་ལ་ཡ་འགྱུར་བ་ཅིག་ཡོང་གི་ཡོད་རེད། དེ་ནང་བཞིན་གྱི་ད་སའི་གོ་ལའི་སྟེང་ལ་ཡོད་པའི་གི་ད་རི་རེད། དེའུ་འབུར་རེད། མཐོ་སྒང་རེད། ཐང་རེད། དེ་ཚོའི་སྟེང་ལ་ཡ་ཡང་ང་རང་ཚོ་གི་ཕྱི་གི་རྒྱུ་རྐྱེན་ཁ་ཤས་ཅིག་ལ་བལྟས་བྱས་ཡང་འགྱུར་བ་ཅིག་ཡོང་གི་ཡོད་རེད་བ། དེ་ལ་ཡ་དབྱིན་སྐད་ཐོག་ནས་ཨེག་ཛོ་ཇེ་ནིག་ཕོར་སེས་ཟེར་བ། དེ་ནས་ང་རང་ཚོ་གི་སའི་གོ་ལའི་འགུལ་སྐྱོད་ལབ་དུས་ཙ་ནས་ཨར་ཐི་མུབ་མེན་ཊི་ཟེར་བ། དེ་ནས་རིམ་ཟད་དང་སྤུངས་གསོག་གི་རྐྱེན་ལབ་དུས་འདི་ལ་ག་ལབ་ཀྱི་རེད། ཨི་རོ་ཞི་ནལ་ཨེན་ཌི་པོ་ཟི་ཤི་ནལ་ར། རིམ་ཟད་ཀྱི་དོན་དག་ང་ཚོ་གིས་ཞུས་ཟིན་པ་ཡིན་པ། སྤུངས་གསོག་གི་དོན་དག་ཡང་དེ་སྔོན་སློབ་ཚན་ནང་ལོགས་ལ་སྦྱངས་ཚར་བ་རེད་བ། ད་འདི་ནས་ང་ཚོ་ག་རེ་ཡོང་དགོས་རེད། རྐྱེན་ག་རེ་ག་རེ་འཕྲད་ཀྱི་ཡོད་ལབ་ན་ས་ཡོམ་བྱུང་ཡ་ར། ས་ཡོམ་དང་འབྲེལ་བའི་ཐོག་ནས་ཡང་ཐ་སྙད་ཁག་ཁ་ཤས་ཤིག་ལབ་པ་ཡིན་ན། སྟེང་ལྟས་ར། དེ་ནས་ཞབས་ལྟས། དེ་ནས་ང་ཚོ་གི་འདི་མ་ཡིན་པའི་གི་རང་བྱུང་གི་གོད་ཆག་གཞན་དག་ཅིག་ལབ་ན་ས་རུད། ད་འདི་ཚོ་ཆ་ཚང་གཅིག་ང་རང་ཚོ་གི་སློབ་ཚན་འདི་དང་འབྲེལ་བ་བཏགས་བྱས་སྦྱང་གི་རེད། དེ་ནས་ང་རང་ཚོ་གི་བརྗོད་གཞི་རེ་མོས་རེ་མོས་ཅིག་སླེབས་དུས་ཙ་ནས་བརྗོད་གཞི་དང་འབྲེལ་བའི་གི་ཐ་སྙད་ཁག་ཁ་ཤས་ཅིག་ངོ་སྤྲོད་བྱེད་ཀྱི་བྱེད་ཀྱི་བྱས་ནས་འགྲོ། ག་འདྲ་ཅིག་འདྲ་བཞག་དེ་ལྟ་སྲིད་ཨ། ས་ཁོག་ཅིག་རེད་བ། སྐམ་ས་རིགས་ཆ་ཚང་ཞུས་ཡིན་པ། ས་ཁོག་ནི་སྡེར་དབྱིབས་ཀྱི་ས་ལེབ་མང་པོས་གྲུབ་ཡོད་ར། སྡེར་དབྱིབས་ལབ་དུས་ག་ལ་སྡེར་མ་གི་དབྱིབས་ནང་བཞིན་གྱི་གྲུ་བཞི་གྲུ་བཞི་གྲུ་བཞི་ཡང་ན་སྒོར་སྒོར་བཟོ་ལྟ་ག་འདྲ་འདྲ་བོ་ཅིག་ཡིན་པ་ཡིན་ནའི་ར། དེ་འདྲ་མང་པོ་ཅིག་གིས་ནི་ཡར་བསྒྲིགས་བྱས་ཨ་ནི་ང་རང་ཚོ་གི་སའི་གོ་ལའི་སྟེང་ལ་ཡོད་པའི་གི་ས་ཁོག་ལབ་དེ་གྲུབ་པ་རེད་ཟེར་ར། ཨ་ནི་སྡེར་དབྱིབས་ཀྱི་ས་ལེབ་དེ་ཚོ་ག་རེ་རེད། ཚང་མ་ལ་ས་སྡེར་ལབ་དགོས་རེད། ད་ཙམ་པ། ད་དེ་ཚོ་ག་ཚོད་རྒྱག་དགོས་རེད། ད་ལོ་གཅིག་ལ་ཡ་ཚན་རིག་པ་དེ་ཚོ་གིས་བརྟག་དཔྱད་བྱེད་ཡས་ཀྱི་གཞི་བཟུང་ལ་བཤད་པ་ཡིན་ན། ལོ་གཅིག་གི་ནང་ལོགས་ལ་མི་ལི་མི་ཊར་1་གི་འགུལ་སྐྱོད་རྒྱག་གི་ཡོད་དུས་ཙ་ནས་འགུལ་སྐྱོད་དེ་ཧ་ལས་པའི་དལ་པོ་རེད་ཅེས་ལབ་ཀྱི་ཡོད་རེད། ད་དེ་འགུལ་སྐྱོད་དེ་ག་བྱས་ནས་རྒྱག་གི་ཡོད་རེད་ལབ་པ་ཡིན་ན། ང་རང་ཚོའི་གི་སའི་གོ་ལའི་གི་ནང་རོལ་ལ་ཡ་བྲག་རྡོའི་གི་ཞུན་ཉག་དེ་ཚོ་བཞུར་བྱས་ཕར་ཚུར་འཁོད་ནས་འགུལ་སྐྱོད་ཐེབས་ཀྱི་ཡོད་རེད་བ། འདི་ལ་བརྟེན་བྱས་ནས་ང་རང་ཚོའི་གི་སའི་གོ་ལའི་གི་སྟེང་ལ་ཡོད་པའི་གི་ས་གཏེར་དེ་ཚོ་འགུལ་སྐྱོད་ཐེབས་ཀྱི་ཡོད་རེད་ཅེས་བཤད་ཡོད་རེད། ད་དེ་ནས་ཚུར་རྒྱུ་རྐྱེན་ཅིག་མར་སྟོན་གྱི་ཡིན་རེད་བ། དང་པོ་དེ་ལ་ང་རང་ཚོའི་སའི་གོ་ལ་དེ་སྐོར་ར་རྒྱག་གི་འདུག་བ། ད་འདི་ང་རང་ཚོ་གི་སྤྱིར་བཏང་གི་རང་འཁོར་གྱི་ད་བརྒྱུད་རིམ་འདི་རེད་བ། ད་ང་རང་ཚོ་འདི་གི་སའི་གོ་ལའི་གི་པར་རིས་ཅིག་ལ་ངོས་འཛིན་བྱེད་རེད་བ། སའི་གོ་ལ་འདི་ག་འདྲས་བྱོས་རེད་ལབ་སོང་འགུལ་སྐྱོད་རྒྱག་བསྡད་ཀྱི་ཡོད་རེད་ཟེར་བ། ད་ལོ་ལོ་ལ་ཡ་ཅིག་སྐད་ཆ་བཤད་ཡོང་དུས་ཙ་ནས་ལོ་རེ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 ་ལ་ཡ་མི་ལི་མི་ཊར་གཅིག་གཅིག་བྱས་ནས་སྐོར་ར་རྒྱག་གི་ཡོད་རེད། ད་འདི་གང་ཚ་ག་རེ། སའི་གོ་ལ་ལབ་དུས་ག་ལ་རྡོ་ལེབ་ལེབ་གཅིག་ཞིག་གིས་གྲུབ་ཡོད་རེད་པས་ལབ་ན་མ་རེད། རེད་བ། ས་ལེབ་ལབ་ནའི་རེད། རྡོ་ལེབ་མང་པོ་ཅིག་གིས་གྲུབ་བཞག་རྒྱུ་འདི་ལ་ཡ་ང་རང་ཚོས་ཀྱི་ས་གཏེར་ཞུ་དགོས། ས་གཏེར་ལབ་ཡོང་དུས་ཙ་ནས་ད་ལྟ་པར་རིས་འདི་ནང་ལོགས་ལ་ཡ་ད་ལྟ་འདི་གྲུ་བཞི་གྲུ་བཞི་གྲུ་བཞི་མཐོང་གི་འདུག་བ། འོ་དེ་ཚོ་རེད། ད་འདི་ཡང་བཟོ་ལྟ་དེ་ག་རང་ཡོད་རེད་ཤེས་དགོས་མ་ད་གང་ལྟར་ད་ཆེ་ཆུང་སྣ་མིན་སྣ་ཚོགས་རེད། དེ་ནང་བཞིན་གྱི་བཟོ་ལྟ་འདྲ་མི་འདྲ་རེད་ར། འོ་དེ་ཚོ་གིས་གྲུབ་བཞག་ཡོད། ད་འདི་ཚོ་འགུལ་སྐྱོད་བྱེད་དགོས་རྒྱུ་མཚན་ག་རེ་རེད་ལབ་ཡོང་དུས་ཙ་ནས་སའི་གོ་ལའི་ནང་རོལ་གྱི་བྲག་རྡོའི་ཞུན་ཉག་ཅིག་ཡོད་རེད་བ། འོ་དེ་འགུལ་སྐྱོད་བྱེད་པ་ལ་བརྟེན་བྱས་ཨ་ནི་ང་རང་ཚོའི་གི་སའི་གོ་ལའི་གི་ས་གཏེར་དེ་འགུལ་སྐྱོད་རྒྱག་གི་ཡོད་རེད་ཟེར་བ། ད་འགུལ་སྐྱོད་དེ་ཚོ་གི་རྐྱེན་གྱིས་ད་ང་རང་ཚོའི་གི་སའི་གོ་ལ་ཅིག་ཡོད་རེད་བ། འོ་དེ་ནི་འགུལ་སྐྱོད་མ་འདྲ་གཉིས་ལ་ཡ་བགོ་བཤའ་རྒྱག་བཞིན་ཡོད་རེད། གཅིག་དེ་ག་རེ་ཞུ་དགོས་ལབ་ན་ནང་གི་རྐྱེན་དང་གཅིག་དེ་ཕྱིའི་རྐྱེན། ནང་གི་རྐྱེན་ནང་ལོགས་ལ་ཡ་རིགས་གཉིས་རེད་བ། དང་པོ་དེ་ལ་ཡ་གློ་བུར་གྱི་རྐྱེན། གློ་བུར་ལབ་དུས་ག་ལ་ཧོབ་ཏེ་མར་ལ་བྱུང་ཡ་རེད་བ། ད་འདི་ནང་ལོགས་ལ་དཔེ་མཚོན་དུ་བ་ས་ཡོམ། མེ་རི། ས་རུད་འདི་ཚོ་ཆགས་བསྡད་ཡོད་རེད། དེ་ནས་རིམ་བྱུང་གི་རྐྱེན་ལབ་དུས་ག་ལ་རིམ་པས་རིམ་པས་བཞིན་བྱུང་ཡ། དཔེ་ཆ་བཞག་སོང་ན། ད་ལྟ་ང་ཚོས་ཀྱི་རི་ཚོགས་བསྐྲུན་པ་ལབ་ཞིག་འདུག་བ། རི་ཚོགས་བསྐྲུན་པ་ལབ་དུས་ག་ལ་ང་ཚོ་གི་རི་ཆགས་པ་འགྲོ་ལ་གོ་ར། རི་རྡོག་རྡོག་ཅིག་ཡང་ན་རི་འབུར་འབུར་ཅིག་ཆགས། ད་རི་འབུར་འབུར་འདི་ཆགས་དུས་ཙ་ནས་ང་རང་ཚོའི་གི་སའི་གོ་ལའི་གི་སྟེང་ལ་ཡོད་པའི་གི་ས་ཁོག་ས་ཁོག་འདིའི་ནང་ལོགས་ལ་ཚང་མ་ག་རེ་ས་གཏེར་ཁག་གིས་གྲུབ་བཞག་ཡོད་རེད་བ། ད་ས་གཏེར་དེ་ཚོ་ག་ལེ་ག་ལེ་བྱས་ནས་འགུལ་སྐྱོད་རྒྱག་བྱས་ཡོང་གི་ཡོད་རེད། ལོ་མང་པོ་རྗེས་ལ་ནི་གཞི་ནས་ང་རང་ཚོ་ག་རེ་ཆགས་ཀྱི་ཡོད་རེད་ལབ་ན་རི་ཚོགས་དེ་བསྐྲུན་གྱི་ཡོད་རེད་བ། ལབ་དུས་ཙ་ནས་འདི་གི་རིམ་པ་དེ་ག་རེ་རེད་ཤག་ལབ་ན། འགུལ་སྐྱོད་རྒྱག་པ་དང་ལམ་སང་རི་གཅིག་གྲུབ་པ་དེ་འདྲ་མ་རེད་བ། འགུལ་སྐྱོད་ག་ལེ་ག་ལེ་ག་ལེ་བྱས་ནས་ཐེབས། མཐའ་མ་དེ་ལ་ཡ་ལོ་སྟོང་ཕྲག་མང་པོ་རྗེས་ལ་ཡ། ཨ་ནི་འགུལ་སྐྱོད་དེ་གི་རྐྱེན་པས་མཐའ་མ་དེ་ལ་ཡ་འབྲས་བུ་ག་རེ་རག་གི་འདུག་རི་ཚོགས་རག་གི་འདུག་ལབ་དུས་ཙ་ནས་འདི་ག་རེ་ཆགས་སོང་། རིམ་པས་རིམ་པས་བྱས་ནས་འགུལ་སྐྱོད་རིམ་པ་རིམ་པ་རྒྱག་པ་ལ་རྐྱེན་གྱིས་ང་རང་ཚོ་རི་ཚོགས་དེ་བྱུང་བ་རེད་བ། འོ་དེ་འདྲ་ཡིན་དུས་ག་ལ། འདི་འགུལ་སྐྱོད་དེ་ག་ནས་ཡོང་གི་ཡོད་རེད། སའི་གོ་ལའི་གི་ནང་རོལ་ནས་ཡོང་གི་ཡོད་ཙང་། འདི་ནང་གི་རྐྱེན་གྱིས་ད་བྱུང་སྟངས་གཉིས་པ་འདྲ་བོ་ཅིག་ལ་ཡང་བགོ་བཤའ་རྒྱག་བྱས། ཕྱིའི་རྐྱེན་ནང་ལོགས་ལ་གཙོ་བོ་རིམ་བསྲེ་དང་སྤུངས་གསོག་རང་ཆགས་ཡོད། རིམ་བསྲེ་དང་སྤུངས་གསོག་གི་དོན་དག་འདི་ང་རང་ཚོའི་གི་རོ། དང་པོ་རིམ་བསྲེ་ལབ་དུས་ག་ལེ་ག་ལེ་བྱས་བྱས་རིམ་པས་རིམ་པས་བྱས་བྱས་ཟད་འགྲོ་ཡ། སྤུངས་གསོག་ལབ་དུས་ག་ལ་ས་ཆ་གཅིག་ནས་ཟད་འགྲོ་བ། ས་ཆ་གཅིག་ནས་ཁྱེར་འགྲོ་བ་ཡིན་ན་ས་ཆ་གཞན་དག་ཅིག་ལ་ཡ་སྤུངས་ཀྱི་རེད་བ། སྤུངས་བྱས་ཨ་ནི་ད་ག་རང་ནས་ཡང་ནས་ཡང་དུ་སྤུངས་བཞག་དུས་ག་ལ་བསགས་འགྲོ་གི་རེད་བ། དེ་ལ་ཡ་སྤུངས་གསོག་ཟེར། ད་ང་ཚོས་རིམ་བསྲེ་དང་སྤུངས་གསོག་གི་ད་ནུས་པ་ཁ་གསལ་ཤོས་དང་མངོན་གསལ་དོད་ཤོས་འདྲ་བོ་དེ་ད་གཙོ་བོ་བྱེད་མཁན་གྱི་རྒྱུད་ཅིག་ཡོད་རེད་བ། འོ་དེ་གཙང་པོའི་ཉེ་འགྲམ་ལ་རེད། ཡང་ན་ང་རང་ཚོ་གི་ལྷགས་པའི་གི་བྱེད་ལས་རེད་བ། དེ་ནས་མཚོ་རླབས་ཀྱི་རྒྱུན་ལ་རེད། ཡང་ན་འཁྱགས་རོམ་དེ་ཚོ་གི་རྐྱེན་པས་ནི་ང་རང་ཚོ་གི་རིམ་བསྲེ་དང་སྤུངས་གསོག་གི་རྐྱེན་ཅིག་ཡོད་རེད་བ། དེ་མངོན་གསལ་དོད་པོ་ཅིག་མངོན་ཐུབ་ཀྱི་རེད། དེ་མ་ཟད་རིམ་བསྲེ་དང་སྤུངས་གསོག་གི་རྐྱེན་པས་ནི་གཙང་པོའི་ཉེ་འགྲམ་ལ་རེད་བ། རྒྱ་མཚོའི་གི་ནང་ལོགས་ལ་རེད། དེ་ནང་བཞིན་གྱི་ད་ལྟ་ང་རང་ཚོ་གི་ད་ལྷགས་པ་ལྡང་སའི་གི་ས་ཆ་གཙོ་བོ་བྱེ་ཐང་འདྲ་བོ་ཅིག་རེད། དེ་ཚོ་ནང་ལོགས་ལ་ཡང་ནི་བཀོད་པ་བཟོ་ལྟ་འདྲ་མི་འདྲ་ཅིག་ཆགས་བསྡད་ཀྱི་ཡོད། རིམ་བསྲེ་དང་སྤུངས་གསོག་སྒང་ལ་ང་ཚོ་གི་འགྲེལ་བརྗོད་ཟིན་པ་ཡིན་པ། ད་འདི་ནང་ལོགས་ལ་ཡང་ཐ་སྙད་ས་དང་པོ་ཞིག་འདུག་བ། འཐོར་བཤིག་འཐོར་བཤིག་ལབ་དུས་ག་ལ་ག་འདྲ་ཞིག་ལབ་ཡོད་ཅིག་ལྟ་དུ་ར། འཐོར་བཤིག་ནི་ས་ངོས་ཀྱི་བྲག་རྡོ་དག་འཐོར་བཤིག་ཏུ་འགྲོ་བ་ལ་ཟེར། ད་འདི་ང་རང་ཚོ་གི་ཚིག་འདི་དུམ་བུ་གཉིས་ལ་མར་བཏང་པ་ཡིན་ན། འཐོར་ལབ་ན་ང་ཚོ་གི་ད་ཞིབ་ཞིབ་ཆ་ནས་མར་ཁ་འཐོར་བ་དེ་ལབ་ཡོད་པ། བཤིག་ལབ་ན་ནི་མར་ད་ག་ལབ་རེད། དངོས་གནས་རྡོག་རྡོག་གཅིག་ཡོད་པ་དེ་མར་བཤིག་འགྲོ་གི་འདུག་འོ་འདི་ད་འཐོར་བཤིག་མར་འཐོར་བྱས་མར་བཤིག་འགྲོ་བ་དེ་འདྲ་ཅིག་ལ་ཡ། ནམ་རྒྱུན་ང་ཚོ་བེད་སྤྱོད་བྱེད་པ་ནང་བཞིན་ར། འོ་འདི་ནང་བཞིན་གྱི་ད་ལན་འདི་ནང་ལོགས་ལ་ག་རེ་གི་འཐོར་བཤིག་སྐད་ཆ་བཤད་དགོས་རེད་ལབ་པ་ཡིན་ན། བྲག་རྡོ་དེ་ཚོ་ག་ཞིག་རེད། ས་ངོས་ལ་ཡོད་པའི་གི་བྲག་རྡོ་དེ་ཚོ་ནི་ང་རང་ཚོ་གི་ཆར་པ་རེད། རླུང་ལྷགས་པ་རེད། དེ་ནང་བཞིན་གྱི་འཁྱག་རྡོ་རེད། དེ་ཚོ་གི་རྐྱེན་པས་ནི་ང་ཚོ་ག་རེ་བྱུང་དགོས་རེད་ལབ་ན། འཐོར་བཤིག་ལབ་དེ་བྱུང་ཡོད་རེད། ད་དེ་སྔོན་ང་ཚོས་ཀྱི་སའི་གོ་ལའི་འགུལ་སྐྱོད་དེ་ལ་ཡ་རྐྱེན་མ་འདྲ་གཉིས་ཀྱི་ཐོག་ནས་འགྲེལ་བཤད་མདོར་བསྡུས་ཅིག་ངེད་ཀྱིས་བརྒྱབ་ཟིན་པ་ཡིན་པ། ད་འདི་ནང་ལོགས་ནས་ནང་གི་རྐྱེན་འདྲ་བོ་ཅིག་གཟིགས་པ་ཡིན་ན། ནང་གི་རྐྱེན་དེ་དུམ་བུ་གཉིས་ལ་ཡ་བགོས་བཞག་ར། བྱུང་སྟངས། གཅིག་དེ་གློ་བུར་གྱི་རྐྱེན་དང་། གཉིས་པ་དེ་ལ་ཡ་ང་ཚོས་ཀྱི་རིམ་བྱུང་གི་རྐྱེན་ཟེར། རིམ་བྱུང་གི་རྐྱེན་ནང་ལོགས་ལ་ག་རེ་གཙོ་བོ་ཆགས་ཀྱི་ཡོད་ལབ་ན། རི་ཚོགས་བསྐྲུན་པ། ག་ལེ་ག་ལེ་ག་ལེ་བྱས་ནས་མཐའ་མ་དེ་ལ་རི་ཆགས་ཡ་དེ་རེད་བ། ད་དེ་ནས་འདི་ནང་ལོགས་ལ་ཡ་ཁྱེད་རང་ཚོས་ཀྱི་འགུལ་བརྙན་མཐོང་བཞིན་པ་འདི་ག་རེ་ལབ་ན། གློ་བུར་གྱི་རྐྱེན་གྱིས་ད་དཔེ་མཚོན་གསུམ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། གཅིག་དེ་མེ་རི་འབར་བ་བྱས་རེད་བ། དེ་ནས་གཉིས་པ་དེ་ལ་ཡ་རེད་བ། ང་ཚོ་གི་ས་རུད་རེད་བ། དེ་ནས་གསུམ་པ་དེ་ལ་ཡ་ད་ས་ཡོམ་རེད། ས་འགུལ་སྐྱོད་ཐེབས། ས་ད་ག་ལབ་རེད། འཐོར་བྱས་ཁ་ཁ་ཆགས་ཡ་དེ་འདྲ་ཅིག་གློ་བུར་གྱི་རྐྱེན་མང་པོ་ཞེ་པོ་ཅིག་བྱུང་བྱས། ད་ང་རང་ཚོའི་གི་སའི་གོ་ལའི་གི་སྟེང་ལ་ཡ་བཀོད་པ་སྣ་ཚོགས་ཅིག་ཆགས་ཡ་ལ་ཡ་ཤུགས་རྐྱེན་ཐེབས་ཀྱི་ཡོད་རེད་ལ། དེ་འདྲ་ཡིན་དུས་ག་ལ་ད་དེའི་གསུམ་གྱི་ནང་ལོགས་ནས་ང་རང་ཚོ་ད་ལན་སློབ་ཚན་དང་འབྲེལ་བ་བཏགས་བྱས་ས་ཡོམ་གྱི་སྐོར་ལ་ཡ་མདོར་བསྡུས་ཅིག་ངེས་པ་རྙེད་པ་བྱེད་ཡ་ཡིན་པ། ད་ས་ཡོམ་འདི་བྱུང་དུས་སྐབས་སུ་ང་རང་ཚོ་གཙོ་བོ་ཤུགས་འདི་ག་ལབ་དགོས་རེད། སྤྱིར་བཏང་ནས་ས་གཏེར་འདི་ད་ང་རང་ཚོ་ལོ་རྟག་པར་རེ་བཞིན་མི་ལི་མི་ཊར་1་1་1་གི་འགུལ་སྐྱོད་ག་ལེ་ག་ལེ་ག་ལེ་བྱས་ནས་དལ་པོ་བྱས་ནས་རྒྱག་གི་ཡོད་རེད་བ། ཡིན་ནའི་གློ་བུར་ཐོལ་རྒྱག་ལ་ད་ས་གཏེར་གཉིས་ཁ་ཐག་ཉེ་བོ་སླེབས་དུས་ཙ་ནས་ཧོབ་ཏེ་མེད་ལ་ཅིག་རྡུང་ཁ་བརྒྱབ་ནས་ཐུག་ཡོང་དུས་ཙ་ནས་འདི་གི་ངར་དང་མ་སོང་ན་ཤུགས་འདི་དཔེ་མི་སྲིད་པའི་ཆེན་པོ་ར། ནུས་པ་དཔེ་མི་སྲིད་པའི་ཤུགས་ཆེན་པོ་འདོན་ཡོང་དུས་ག་ལ་འདི་གི་འགུལ་སྐྱོད་ལབ་དགོས་རེད། འདར་ཡོམ་འདི་ཤུགས་ཆེན་པོ་འདི་ང་རང་ཚོའི་སའི་གོ་ལའི་སྟེང་ལ་ཡར་ཚོར་གྱི་ཡོད་རེད། ད་གང་ལྟར་ས་གཏེར་གཉིས་འགུལ་སྐྱོད་ཐུག་ས་ཅིག་ཡོད་རེད་བ། འདི་ལ་ཡང་ང་རང་ཚོས་ཀྱི་ཞབས་སྟེགས་བྱས་བྱས་ལབ་ཀྱི་ཡོད་རེད། དེ་ནས་ཞབས་སྟེགས་ནས་ཐུག་བྱས་འདི་གི་ཤུགས་རྐྱེན་འདི་ང་རང་ཚོ་གི་སའི་གོ་ལའི་གི་ས་ཁོག་གི་སྟེང་ལ་ཡོང་གི་ཡོད་རེད་བ། འོ་འདི་ལ་ཡང་ཨ་ནི་སྟེང་འདེད་བྱས་བྱས་མིང་བཏགས་ཡོད་རེད། ད་སྟེང་འདེད་འདི་ལ་ད་ཤུགས་ཆེ་ཤོས་ཡིན་པ་བྱས། འདི་ནས་ག་ལེ་ག་ལེ་ཉེ་འཁོར་སྟེང་འདེད་ཀྱི་ཉེ་འཁོར་གྱི་དང་ཉེ་འགྲམ་གྱི་ས་ཆ་དེ་ཚོ་ལ་ཡང་ཨ་ནི་ཁྲམ་བྱས། ག་ལེ་ག་ལེ་ཨ་ནི་འདི་གི་ཤུགས་འདི་ག་ལེ་ག་ལེ་ཁར་ཡལ་འགྲོ་གི་ཡོད་རེད། ད་འདུག་བྱས་བྱས་ས་ཡོམ་གྱི་བྱུང་སྟངས་འདི་མདོར་བསྡུས་འདུག་བྱས་བཤད་པ་བྱས། ད་ང་རང་ཚོ་ས་ཡོམ་བྱེད་དུས་བྱུང་བའི་སྐབས་སུ་ད་ཉེན་གཡོལ་བྱེད་དགོས་ར། ཉེན་ཁ་ནས་གཡོལ་དགོས་རེད་བ། གཡོལ་ཡ་ལ་ཡ་ཐབས་ཤེས་མ་ཤེས་པ་ཡིན་ན་གཡོལ་ཐུབ་ཀྱི་རེད་པས་ལབ་ན་གཡོལ་ཐུབ་ཀྱི་མ་རེད་བ། དེ་འདྲ་ཡིན་དུས་ག་ལ་ཐབས་ཤེས་ང་ཚོ་གིས་བེད་སྤྱོད་བྱེད་ཡ་ཡོད་ན་མེད་ན་གཙོ་བོ་གལ་ཆེ་ཤོས་འདི་སྒུག་ཁེབས་བཟུང་གི་ཐབས་ཤེས་དེ་རེད་ར། སྒུག་ཁེབས་བཟུང་བྱས་པ་ཡིན་ན་སོ་སོ་སྲུང་སྐྱོབ་བྱེད་ཐུབ་པས་མ་ཚད། འདི་གི་ཤེས་བྱ་འདི་ཁྱེད་རང་གི་ད་ཉེ་འཁོར་གྱི་གྲོགས་པོ་ཡིན་པ་ཡིན་ནའི་རེད། ཉེ་འཁོར་གྱི་མི་ཡིན་པ་ཡིན་ནའི་དེ་ཚོར་ཉེན་ཁ་ནས་སྲུང་སྐྱོབ་བྱེད་ཡ་ལ་ཡ་ཨ་ནི་ཕན་གྲོགས་ལས་ར་རོགས་མང་པོ་བྱེད་ཐུབ་ཀྱི་རེད། འདིའི་བར་དུ་ང་རང་ཚོའི་ནང་གི་རྐྱེན་གྱི་ནང་ལོགས་ནས་ས་ཡོམ་གྱི་སྐོར་ལ་ཡ་ད་ག་རང་མཚམས་བཞག་ཡ་བྱས། འདི་རྗེས་དེ་ལ་ཡ་ང་རང་ཚོ་གི་ད་ཕྱིའི་རྐྱེན་དེ་མ་ཅིག་འགྲེལ་བཤད་རྒྱག་གི་ཡིན་ད་ར། ཕྱིའི་རྐྱེན་ནང་ལོགས་ནས་ད་རིམས་ཚད་དང་སྤུངས་གསོག་ར། འདི་ནང་བཞིན་གྱི་འཐོར་བཤིག་ད་འདི་འགུལ་བརྙན་ཆུང་ཆུང་དེ་ལ་གཟིགས་པ་ཡིན་ན་རིམས་ཚད་དང་སྤུངས་གསོག་ར། རིམས་ཚད་དེ་དངོས་སུ་བདེ་པོ་འདྲ་ཞིག་མཐོང་གི་འདུག་བ། ཆོས་ཀྱི་ཐེར་ལ་ཚང་མ་ཐལ་འགྲོ་བ་ཅིག་འདི་ནང་བཞིན་གྱི་རིམས་ཚད་དང་སྤུངས་གསོག་གི་ཡང་དཔེ་མཚོན་གཞན་པ་ཅིག་གཟིགས་པ་ཡིན་ན། ད་གང་ནས་མར་ཆུ་ཅིག་བཤོས་པ་ཡིན་ན་ར། ས་བེད་གཟར་པོ་འདྲ་ཅིག་དང་མར་ཐུར་འདྲ་ཅིག་ལ་གཡོ་བ་ཅིག་ར། གང་ནས་མར་ཆུ་བཤོས་པའི་སྐབས་སུ་གང་གི་དངོས་པོ་དེ་གང་ཚ་མ་ནས་རྡུལ་དང་ཐལ་ལ་དང་སྙིགས་མ་ཚང་མ་ཁ་ཅིག་ཏུ་ཕྱོགས་འོག་མ་དེ་ལ་ཡ་སྤུངས་བྱས་བསགས་ཀྱི་འདུག་བ། འོ་དེ་ཚོ་ཚང་མ་རིམས་ཚད་དང་སྤུངས་གསོག་གི་དཔེ་མཚོན་འདྲ་ཅིག་རེད་བ། ད་དེ་སྔོན་ང་ཚོས་ཀྱི་རིམས་ཚད་དང་སྤུངས་གསོག་གི་བྱེད་ལས་དེ་ཚོ་ཆ་ཚང་ཅིག་མངོན་གསལ་དོད་ཤོས་ང་རང་ཚོ་གི་རྒྱུག་ཆུའི་བྱེད་ལས་རེད། དེ་ནས་ང་ཚོ་གི་ལྷགས་པའི་བྱེད་ལས། འཁྱགས་རོམ་གྱི་བྱེད་ལས་ར། མཚོ་རླབས་ཀྱི་བྱེད་ལས་དེ་ཚོ་བརྒྱུད་ནས་ཡང་ང་རང་ཚོ་གི་མངོན་ཐུབ་ཡ་ཡོད་རེད། མཐོང་ཐུབ་ཡ་ཡོད་རེད་ལབ་ནས་ངས་འགྲེལ་བཤད་རྒྱག་ཡིན་པ། ད་ང་རང་ཚོ་གི་རེས་མོས་རེས་མོས་བྱས་བྱས་ར། ཨ་ནི་འགྲེལ་བཤད་རྒྱག་གི་ཡིན་ད། དང་པོ་འདི་ལ་ང་ཚོ་ག་རེ་ཆགས་ཀྱི་ཡོད་ལབ་ན་རྒྱུག་ཆུའི་བྱེད་ལས་ཤིག་ལྟ་གི་ཡིན་ད། ད་རྒྱུག་ཆུའི་བྱེད་ལས་ནང་ལ་མར་ལྟ་བའི་སྐབས་སུ་ཐ་སྙད་ཁ་ཁ་ཤས་ཅིག་ང་རང་ཚོ་ཧ་གོ་ཡ་གལ་ཆེན་པོ་རེད་བ། ད་རྒྱུག་ཆུ་འདི་ད་མ་ཤེས་པ་ཡོད་མ་རེད་བ། དེ་ནས་གཉིས་པ་འདི་ལ་གཟིགས་དང་ར། ཆུ་ལས་རེད། ཆུ་ལས་ལབ་དུས་ག་ལ་ག་འདྲ་ཅིག་ལ་ལབ་དགོས་ལབ་ན། ང་རང་ཚོ་གི་རྒྱུག་ཆུ་གི་འབྱུང་ཁུངས་འདི་ནས་མར་ད་གངས་རི་འདྲ་བོ་ཕྱིན་པ་ཡིན་ན་དེ་ནས་མར་ཆུ་རྒྱུག་བྱས་ཡོང་གི་རེད་བ། མཐོ་ས་ནས་དམའ་ས་མར་རྒྱུག་ནས་ཡོང་གི་རེད། ཡོང་པའི་སྐབས་སུ་ཆུ་དེ་ཚོ་ག་ཅིག་རེད་ལབ་ན། གཅིག་རང་ལ་ཡ་རྒྱུག་བསྡད་ཀྱི་མ་རེད། མཚམས་མཚམས་ག་ཡོང་གི་རེད་ལབ་ན་ཆུ་དེ་ཚོ་ཁ་གྱེས་བྱས་རེད་བ། ཨ་ནི་ཆུ་གི་ཡན་ལག་མ་འདྲ་མ་འདྲ་མ་འདྲ་ལ་རྒྱུག་འགྲོ། ཨ་ནི་དེ་ནས་མཐའ་མ་དེ་ལ་མཚོ་ཁ་ལ་བབས་ཁ་ལ་མོ་དེ་ལ་ག་ཅིག་ལབ་ན། ད་ང་རང་ཚོ་གི་རྒྱུག་ཆུ་གི་རྒྱུན་འདི་དལ་རུ་དལ་རུ་དལ་རུ་འགྲོ་གི་ར། དལ་རུ་ལབ་དུས་ག་ལ་ག་ལེ་ཚ་རུ་ཚ་རུ་འགྲོ་དུས་ཙ་ནས་འདི་གི་ཉེ་འགྲམ་ལ་ཁོ་ཚོ་གི་ཨ་ནི་ས་དང་རྡུལ་དང་སྙིགས་མ་དང་བྱེ་མ་དང་དེ་ཚོ་འཁྱེར་སྐྱོར་བྱོས་རེད་བ། འོ་དེ་དེ་ལ་སྤུངས་གསོག་སྤུངས་གསོག་བྱེད་དགོས། གང་ནས་ག་རེ་བྱེད་རེད། ཁོ་ཚོ་གི་མར་རྒྱུག་པའི་སྐབས་སུ་རིམས་ཚད་བྱེད་ཀྱི་བྱེད་ཀྱི་ཡོང་པ་རེད། དེ་ནས་མཐའ་མ་མ་ཐང་དེ་འདྲ་ལ་འབྱོར་བའི་སྐབས་སུ་ར། ཡང་ན་རྒྱ་མཚོའི་ངོས་ལ་ཡ་མ་བབས་ཀྱི་ད་ས་གཞི་འབྱོར་བ་དེ་འདྲ་ལ་འབྱོར་དུས་ཙ་ནས་ནི་ག་བྱེད་དགོས་རེད། ད་ས་ཆ་བྱེ་མ་དང་སྙིགས་མ་དང་འཁྱེར་སྐྱོར་ཚང་མ་མར་སྤུངས་བཞག་དུས་ཙ་ནས་སྐམ་ས་ཅིག་ཆགས་ཡོད་རེད། ད་སྐམ་ས་དེ་ཆགས་ཡོང་དུས་ག་ལ་ནི་ཆུ་གཡས་དང་གཡོན་ག་བ་ག་ས་ནས་མར་ཅིག་ཆུ་མར་རྒྱུག་ཡོང་དུས་ཙ་ནས་ཁྲམ་བྱས། འདི་བར་དེ་ལ་ཡ་སྐམ་ས་འདི་ཡང་ཟུར་གསུམ་གྱི་བཟོ་ལྟ་འདྲ་བོ་ཅིག་ཆགས་བསྡད་ཡོད་ར། འོ་དེ་འདྲ་ཡིན་དུས་ག་ལ་ཨ་ནི་སྐམ་ས་གྲུབ་བཞག་ཡོད་ཅོ་ར། སྤུངས་གསོག་བྱེད་བྱས། འོ་འདི་ལ་ཡང་ང་ཚོས་ཀྱི་ཆུ་ལས་བྱས་བྱས་མིང་བཏགས། ཡང་མིན་ན་ང་ཚོ་དེ་ལ་ཡང་ཆུ་ལས་ཙམ་མ་ཡིན་པ་ཟུར་གསུམ་ཆུ་ལས་བྱས་བྱས་ལབ་ཀྱི་ཡོད་རེད། རྒྱུ་མཚན་འདི་ག་རེ་ལབ་ན། འདི་གི་བཟོ་ལྟ་དང་དབྱིབས་དེ་ཟུར་གསུམ་མ་འདྲ་བོ་ཅིག་ཆགས་ཡོད་པ་སོང་ཙང་ཟུར་གསུམ་ཆུ་ལས་ཡང་ལབ་ཀྱི་ཡོད་རེད། དེ་ནས་ཐ་སྙད་གསུམ་པ་དེ་ལ་ཆུའི་ཁུག་པ། མི་ཨན་ཌར་ར། ཆུའི་ཁུག་པ་ལབ་དུས་ཙམ་ནས་ང་རང་ཚོའི་གི་གཙང་པོ་རྒྱུན་གཅིག་དེ་ཁ་ཐུག་མར་འགྲོ་བཞག་མཁན་ཅིག་རྒྱུག་འགྲོ་མཁན་ཅིག་ར། རིགས་གཅིག་དེ་ཀྱག་ཀྱོག་ཀྱོག་བྱས་བྱས་འགྲོ་མཁན་ཡོད། ད་ང་ཚོ་གི་ད་ལྟ་ཆུའི་ཁུག་པ་ལབ་ཡ་དེ་གཙང་པོ་ཁ་ཐུག་རྒྱུག་མཁན་ཅིག་ར། རྒྱུག་ཆུ་དེ་ནང་ལོགས་ལ་ཡང་ང་རང་ཚོ་གི་དབྱེ་མཚམས་ཕྱེ་ཐུབ་ཀྱི་མ་རེད། མངོན་གསལ་དེ་ཡ་དེ་ག་དུས་ཡོང་གི་ལབ་ན། ང་རང་ཚོའི་གི་ཆུ་དེ་ཀྱག་ཀྱོག་བྱས་ནས་རྒྱུག་མཁན་ཅིག་རེད་བ། འདི་གི་མཚམས་དེ་ལ་ཡ་ཀྱོག་ཚད་ཀྱི་ཀྱོག་མཚམས་ཅིག་རེད་བ། འདི་ལ་ཡ་ང་རང་ཚོའི་གི་ཆུའི་ཁུག་པ་ཅེས་བྱས་ལབ་ཀྱི་ཡོད། དེ་ནས་ང་རང་ཚོའི་གི་ཐ་སྙད་ རྗེས་མ་དེ་ལ་ཡང་ནོག་དབྱིབས་མཚེའུ་ཨོག་སི་བོ་ལེག་རེད་བ། ད་འདི་དཔེ་མཚོན་འདི་དེ་ཅིག་གཟིགས་དང་ར། དང་པོ་ང་རང་ཚོ་རྒྱུག་ཆུ་དེ་མར་རྒྱུག་བྱས་ཡོང་སོང་བ། ཆུའི་ཁུག་པ་ཆགས། ཆུའི་ཁུག་པ་ཆགས་དུས་ག་ལ་རིམ་ཟེགས་མཉམ་དུ་བྱེད་ཀྱི་ཡོད་ཤག་རེད་ད་ར། རིམ་ཟེགས་དང་དུང་སོ། ད་དེ་འདྲ་བྱེད་ཀྱི་བྱེད་ཀྱི་བྱས་ནས་ཆུའི་ཁུག་པ་དེ་གི་མཚམས་བཅད་སོང་བ། མཚམས་བཅད་ཚར་བའི་རྗེས་ལ་ག་ལེ་ག་ལེ་ག་ལེ་བྱས་ནས་རྒྱུག་ཆུ་དེ་ནས་ལོགས་སུ་ཁ་གྱེས་བྱས། ཨ་ནི་ང་རང་ཚོ་གི་ག་ལབ་དགོས་རེད། ནོག་དབྱིབས་མཚེའུ་ལ་ཆགས་ཀྱི་ཡོད་རེད། ནོག་ལབ་དུས་ག་ལ་ང་རང་ཚོའི་གི་གླང་གོག་དང་གང་འདྲ་དེ་འདྲ་ཡི་སྒལ་ཚིགས་ཅིག་འདུག་བ། དེ་འབུར་འབུར་གྱི་བཟོ་ལྟ་ཞིག་མི་འདུག་དེ་ལ་ཡང་ང་ཚོ་གི་ནོག་ལབ་དགོས། དེ་གི་བཟོ་ལྟ་ཡོད་ཙང་ནོག་དབྱིབས་མཚེའུ་ཞེས་བྱས་མིང་བཏགས། དེ་ནས་ང་རང་ཚོའི་གི་ཆུ་ཤུར་བདེ་ཐང་ flood plain ར། ད་འདི་ག་ལབ་དགོས་ལབ་ན་ང་རང་ཚོའི་གི་གཙང་པོའི་གི་རྒྱུན་ལ་ཡང་ན་གཙང་པོའི་ཉེ་འགྲམ་ལ་ཡོད་པའི་གི་ས་སྐམ་ས་ར། ཐང་དེ་འདྲ་ཞིག་འདུག་བ། དེ་ཚོ་ལ་ཡང་ང་རང་ཚོ་གི་ flood plain ཞུ་བ། ད་འདི་ flood plain ཆུ་ཤུར་བདེ་ཐང་ག་ཅི་ཡིན་ལབ་ན། དུས་ཚོད་གཅིག་ལ་ཡང་དེའི་ཉེ་འགྲམ་གྱི་རྒྱུག་ཆུ་དང་གཙང་པོ་དེ་རྦད་མར་ཆུ་མང་པོ་ཞེ་པོ་ཅིག་རྒྱས་འགྲོ་དུས་ག་ལ་འདི་གི་ཆུ་ལོག་ཅིག་ཡོང་གི་རེད་བ། དེ་ཆུ་ལོག་དེ་གིས་ནི་ག་བྱེད་དགོས་ལབ་ན། དེ་སྐམ་སའི་ཉེ་འཁོར་ཚང་མ་ཆུ་གིས་ཁེབས། ཆུ་གིས་བཀབ་པ་མ་ཟད་ནི་དེ་དུས་ཚོད་སྐབས་སུ་ཁོ་རང་ཚོ་གི་ཆུ་གི་མཉམ་དུ་ཨ་ནི་རྡུལ་དང་སྙིགས་མ་དང་དེ་འདྲ་མང་པོ་ཅིག་ཁྱེར་སླེབས་བྱས་སྤུངས། འདི་གིས་བྱས་བྱས་འདི་ས་ཆ་དེ་ལ་ཡང་ང་ཚོ་གི་ས་གཤིན་པོ་དེ་འདྲ་ཡག་པོ་དེ་འདྲ་སྤུངས་ཡག་དང་དེ་འདྲ་བྱས་བྱས་ཡོང་གི་ཡོད་རེད། ད་འདི་ཚང་མ་བྱུང་ཡག་གི་རྒྱུ་གཙོ་བོ་དེ་ཨ་ནི་ཆུ་ལོག་གིས་བྱས་པའི་ཡོང་ཙང་ད་ལྟ་ཆུ་གིས་ཁྱེར་བྱས་ཡོང་བ་སོང་ཙང་དེ་ལ་ཡང་ང་ཚོ་གི་ཆུ་ཤུར་བདེ་ཐང་བྱས་བྱས་མིང་བཏགས། དེ་གཞུག་གུ་དེ་ལ་ཡང་ང་ཚོ་གི་ཆུ་ལག་དང་ཆུ་གནས་ལབ་ནས་ཐ་སྙད་གཉིས། ཆུ་ལག་ལབ་དུས་ག་ལ་ཆུ་ཡི་འབྱུང་ཁུངས་ནས་མར་ཅིག་ཡོང་པའི་སྐབས་སུ་ཆུ་ལབ་ན་ང་ཚོ་གི་ད་ལག་པ་གི་མཛུབ་མོ་འདྲ་བོ་ཆགས་པ་ད། ལག་པའི་གི་དཀྱིལ་འདི་ང་རང་ཚོ་གི་ཆུ་འབྱུང་ཁུངས་གཙོ་བོ་དེ་བྱས། དེ་ནས་མཛུབ་མོ་ཚང་མ་ཆུ་ལག་འདྲ་བོ་ཅིག་ཆགས་ཀྱི་རེད། འོ་འདི་བྱས། འདི་རྗེས་ལ་ཡང་ང་ཚོ་གི་ཆུ་གནས་ལབ་ར། ཆུ་གནས་ལབ་དུས་ག་ལ་ད་གཙང་པོའི་རྒྱུག་བྱས་མཐའ་མ་དེ་ལ་རྒྱ་མཚོ་ནང་ལ་བབས་ཀྱི་རེད། ཨ་ནི་བབས་སའི་གི་ཁ་ཅིག་ཡོད་རེད་བ། དེ་ལ་ཡང་ང་ཚོ་གི་ཆུ་གནས་ཞེས་བྱས་ལབ་ཡོད་རེད། འདི་ཁྱེད་རང་ཚོ་གི་ད་ལྟ་པར་རིས་ཅིག་འདུག་དེ་ལ་ཡང་གཟིགས་དང་། དེ་ག་ནང་བཞིན་གྱི་ད་དེ་ནས་མཚོ་རླབས་ཀྱི་བྱེད་ལས་ལ་ཅིག་གཟིགས་དང་ར། དེ་ནང་ལོགས་ལ་མཚོ་བྱས། མཚོ་རྒྱུད་ coast ར། བྲག་གཡང་ sea cliff། མཚོ་འགྲམ་ sea shore། མཚོ་སྒོ་ཕུག་པ་ sea cave། གྲམ་ཐང་ beach། གཞུ་དབྱིབས་མཚོ་ཕུག་ sea arch། བྲག་ཕུག་ stack། ད་འདི་ཚང་མ་ག་རེ་ལབ་ན་ང་ཚོ་གི་མཚོ་རླབས་ཀྱི་བྱེད་ལས་ལ་བརྟེན་བྱས། མཚོ་གི་ཉེ་འགྲམ་ལ་ཡང་ང་རང་ཚོ་གི་བཀོད་པ་སྣ་ཚོགས་ཤིག་རིམ་ཟེགས་དང་སྤུངས་གསོག་གི་རྐྱེན་པས་གྲུབ་བཞག་པ་ཅིག་ཆགས་ཡོད། ད་འདི་ནང་ལོགས་ལ་གཙོ་བོ་གཅིག་འདི་བྱེད་པོ་གཙོ་བོ་འདི་རིམ་ཟེགས་རང་སྟོན་བསྡད་ཡོད་ར། ད་དེ་ནས་ཁྱེད་རང་ཚོ་གི་པར་རིས་དེ་ལ་གཟིགས་དང་ར། འདི་ནང་ལོགས་ལ་ག་རེ་བྱ་མཚོ་རླབས་ཀྱི་བྱེད་ལས་རེད་ར། ད་གཞུ་དབྱིབས་ཀྱི་མཚོ་ཕུག་ལབ་དུས་ཙ་ནས་མཚོ་གི་དཀྱིལ་ལ་ཡོད་པའི་གི་བྲག་དེ་ཚོ་ནང་ལོགས་ལ་ཡ། ཕར་ཕྱོགས་ཚུར་ཕྱོགས་གཡས་ཕྱོགས་གཡོན་ཕྱོགས་གཉིས་ཆ་ནས་ཡང་ན་རྒྱབ་དང་མདུན་གཉིས་ཆ་ནས་མཚོ་གི་རྦ་རླབས་དེ་གཡོ་ཡོང་བའི་སྐབས་སུ་ག་ཅི་གོ་རེད། བྲག་དེ་ལ་ཡང་བསྐྱར་ཡང་བསྐྱར་བརྡབ་ཡོང་དུས་ཨ་ནི་རིམ་པས་རིམ་པས་བྱས་བྱས་ག་ལེ་ག་ལེ་ག་ལེ་བྱས་ནས་བྲག་ཚང་མ་ཟག་འགྲོ་ཟད་འགྲོ་ལབ་ར། འདུག་བྱས་བྱས་ནི་གཡས་གཡོན་གཉིས་ཆ་ནས་ཨོ་ཁུང་ཕུག་བྱས་ནི་གཞུ་ནང་བཞིན་གྱི་ད་ང་ཚོ་གི་མདའ་འཕེན་ཡས་ཀྱི་གཞུ་ཡོད་ར། དེ་བཟོ་ལྟ་ནང་བཞིན་ཆགས་ཀྱི་ཡོད་ཙང་གཞུ་དབྱིབས་མཚོ་ཕུག་ད་ནི་ལབ་ར། དེ་ནང་བཞིན་གྱི་མཚོ་སྒོ་ཕུག་པ་ལབ་དུས་ག་ལ་ད་མཚོ་ནང་ལོགས་ལ་ཡ་བྲག་དེ་ཚོ་ལ་བརྐོས་རྒྱག་པ་ནང་བཞིན་གྱི་ར། ཆུ་དེ་ཚོ་གིས་དེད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 ་བྱས་བྱས་ཨ་ནི་བྲག་རྡོ་དེ་ཚོ་སྲབ་སྲབ་ཆགས་ར། ཨ་ནི་བྲག་རྡོ་དེ་ཚོ་ཟད་འགྲོ་གོག་འགྲོ་འདུག་བྱེད་དུས་ག་ལ་ཡང་ང་ཚོ་གི་ག་ལ་ཡ་ར་བརྐོས་རྒྱག་པ་ནང་བཞིན་གྱི་བྲུས་བཞག་པ་འདྲ་ཅིག་ཆགས་ཡོད་ཅོ་ར་བ། འོ་འདུག་བྱུང་ཡོད་རེད། དེ་ནང་བཞིན་གྱི་ང་ཚོས་ཀྱི་ད་ལྟ་གཞན་པ་དེ་བྲག་ཕུག་ལབ་ཅིག་དང་། ད་དེ་ཚོ་རིགས་དེ་ག་ལ་ན་ད་མཚོ་རླབས་ཀྱི་བྱེད་ལས་ཡང་ནས་ཡང་དུ་བྱུང་བའི་རྐྱེན་གྱིས་མཐའ་མ་མཐའ་མ་དེ་ལ་སྒང་དང་འོག་གཉིས་ཆ་སྟོང་པ་ཆགས་ར། ད་ཆུ་མཚོ་རླབས་ཀྱིས་ཁྱེར་ནས་རེད། ད་མི་གིས་བཅག་པ་དང་བཟོས་པ་དེ་འདྲ་ཁྱེར་མ་ད་ར། ཚང་མ་རང་བྱུང་རང་གིས་བྱེད་བྱས་མཐའ་མ་དེ་ལ་བྲག་གཡང་ཆགས་ཡ་དང་དེ་འདྲ་བྱེད་བྱས། མཚོ་གི་རྒྱུད་ནས་ཡང་ང་རང་ཚོ་གི་མཚོ་རླབས་ཀྱི་རྐྱེན་པས་རིམ་ཟེགས་ཀྱི་ཆགས་སྟངས་ཀྱི་རྣམ་པ་བཀོད་པ་དེ་འདྲ་འདྲ་བོ་ཅིག་མཐོང་ཡ་ཡོད། དེ་ནས་ང་ཚོ་འཁྱགས་པའི་བྱེད་ལས་རེད་བ། འཁྱགས་པའི་བྱེད་ལས་ལབ་དུས་ཙ་ནི་ད་ཐ་སྙད་གཙོ་བོ་གསུམ་འདྲ་བོ་ཅིག་རེད་བ། འཁྱགས་རོམ་བྱས། འཁྱགས་རོམ་ལབ་དུས་ག་ལ་ང་རང་ཚོ་གི་དུས་བཞིའི་འགྱུར་བ་མེད་པའི་ཐོག་ནས་རི་དེ་ཚོ་ལ་ཡ་གངས་ཀྱིས་བཏུམས་བཞག་འཁྱགས་པས་བཏུམས་བཞག་དེ་ལ་འཁྱགས་རོམ་ལབ་ཡོད་བ། དེ་ནས་ས་རྡོའི་ཕུང་པོ་ glacial moraine ལབ་དུས་ཙ་ནི་ད་འཁྱགས་རོམ་དེ་མར་ཞུ་བའི་དུས་སྐབས་ཅིག་སླེབས་པའི་སྐབས་སུ་མཐོ་ས་ནས་དམའ་སར་བབས་ཡོང་དུས། ནི་འཁྱགས་པ་དེ་གོག་ཡོང་དུས་མཉམ་དུ་འདི་མཉམ་དུ་འབྱར་བསྡད་པའི་གི་ད་ས་དང་རྡོ་དེ་ཚོ་ཡར་བཀོག་བྱས་ཡོང་ཡ་ཅོ་ར། བྲུས་བྱས་ཡོང་ཡ། འདུག་ཆགས་དུས་ཙ་ནས་ནི་བྲུས་ནས་གོག་ཡོང་གི་རེད། མཐོ་ས་ནས་དམའ་ས་ལ་མར་སྤུངས་བཞག་གི་ར། སྤུངས་གསོག་བྱས་པའི་གི་དངོས་པོ་ཅོ་ར། དེ་ལ་ཡང་ང་ཚོས་གི་ནི་ག་ལ་རེད། ས་རྡོའི་ཕུང་པོ། འོ་འདི་ལ་འོ་ར། དེ་ནས་ང་རང་ཚོ་རིགས་གཅིག་ལ་ཁ་ཤས་རེད། སྒང་ནས་མར་འཁྱགས་པ་དེ་གོག་བྱས་ཡོང་དུས་ཙ་ནས་ས་བཀོག་སོང་བ། ས་བྲུས་སོང་བ། ས་བཀོག་བྱས་མཉམ་དུ་སླེབས་དུས་ག་ལ་བཀོག་ས་གི་གུག་ས་ཅོ་ར། འདི་ལ་ཡ་མཚམས་རེ་འཁྱགས་པ་དེ་ཞུ་བྱས་ནི་ཆུ་འཁྱིལ་བྱས་ར། རི་གཉིས་ཀྱི་འདབས་ལ་ཡ་ཆུ་འཁྱིལ་བྱས་ནི་མཚོ་ཆུང་ཆུང་དེ་འདྲ་ཆགས་ཀྱི་འདུག་བ། འོ་དེ་ཚོ་ཚང་མ་ག་རེ་ལབ་ན་འཁྱགས་པའི་གི་བྱེད་ལས་ཅིག་འཁྱགས་པའི་གི་རྐྱེན་པས་རིམ་ཟེགས་དང་སྤུངས་གསོག་གི་ནི་འབྲས་བུ་ཅིག་ཆགས་ཡོད་རེད་བ། འདི་ཁྱེད་རང་ཚོ་གིས་ཀློག་གནང་དང་། མཐའ་མ་དེ་ལ་ང་ཚོས་ཀྱི་ལྷགས་པའི་བྱེད་ལས་གང་ཅིག་ལྟ་ཡ་བྱས། ལྷགས་པ་ལ་ཡིན་དུས་པ་ལ་ཝིནཌ་ཨེར་མ་རེད་བ། ཨེར་ལབ་དུས་ཙ་ནས་ང་ཚོས་ཀྱི་ག་རེ། རླུང་ལབ་རེད་བ། ད་དེ་ནས་ཤ་མོ་ཡིན་གྱི་བྲག་རྡོ། བྲག་རྡོ་ལབ་དུས་ཙ་ནས་མ་ཤ་རུམ་རོ། དེ་ནས་བྱེ་རི་རོ། སེན་ཌི་ཌུན། བྱེ་ཐལ། ལུས་རོ། ད་འདི་ཚང་མ་ང་རང་ཚོས་ཀྱི་ཡང་མངོན་གསལ་དོད་ཤོས་ཅིག་ལྷགས་པ་ལྡང་ས་གཙོ་བོ་ཡོད་ན་མེད་ན་དེ་བྱེ་ཐང་རྒྱུད་ལ་ཡང་མངོན་གསལ་དོད་ཤོས་ཤིག་མཐོང་ཡ་ཡོད། གལ་སྲིད་ཁྱེད་རང་ཚོ་གིས་ད་ལྟ་དེ་འགུལ་བརྙན་དེ་ལ་གཟིགས་ཀྱི་ཡོད་ན། ལྷགས་པའི་གི་བྱེ་མ་འཁྱེར་བ་ཅིག་མཐོང་གི་འདུག་བ། འགུལ་བརྙན་ཅིག་འོ་འདི་ད་དེ་བྱེ་ཐང་ཕྱོགས་ལ་ཡ་ལྷགས་པ་ད་ཤུགས་ཆེ་ཆུང་སྣ་མིན་སྣ་ཚོགས་ཅིག་ད་འདྲ་མི་འདྲ་ཞིག་ལྡང་ཡོང་དགོས་པ། ལྡང་བའི་སྐབས་སུ་ག་ཅི་དགོས་ལབ་ན། ས་ཆ་གཅིག་གི་བྱེ་མ་དེ་རིམ་བསྲེས་བྱས་བྱས་ཕྱོགས་གཞན་པ་ཅིག་ལ་ཡ་སྤུངས་གསོག་བྱེད་དགོས། སྤུངས་གསོག་བྱས་ཡོང་དུས་ཙང་ནས་ཨ་ནི་ང་རང་ཚོས་ག་རེ་བྱེད་དགོས་ལབ་ན། རི་འདྲ་བོ་ཅིག་ཆགས་འགྲོ་དུས། འདི་རི་འདི་ག་རེ་གིས་གྲུབ་པ་རེད། བྱེ་མས་གྲུབ་པ་རེད་བ། བྱེ་མས་གྲུབ་པ་ཡིན་ཙང་དེ་ལ་ཡང་ང་ཚོས་ཀྱི་བྱེ་རི་སེན་ཌི་ཌུན་བྱས་བྱས་ལབ་ཡོད་རེད་བ། ད་ང་ཚོས་ཀྱི་ལྷགས་པས་ཀྱི་འཁྱེར་བསྡད་པའི་གི་ད་ལྟ་དེ་བྱེ་མ་སྲབ་སྲབ་ཞིག་མཐོང་གི་འདུག་བ། དེ་ལ་ཡང་ང་རང་ཚོས་ཀྱི་བྱེ་ཐལ་ལབ་དགོས་རེད་བ། ལུས་ལབ་ཡོད་ར། ད་འདི་ནང་བཞིན་གྱི་ང་རང་ཚོ་གི་ད་དུས་ཚོད་མང་པོ་རང་བྱུང་ཁོར་ཡུག་གི་འཁོར་སྐྱོད་མང་པོ་ཅིག་ལ་བལྟས་བྱས། ད་འདི་བྱེ་མ་དེ་ཚོ་དུས་ཚོད་རིང་པོ་ཅིག་འགོར་ཚར་བའི་རྗེས་ལ་ཡ། གནོན་ཤུགས་དང་དེ་འདྲ་མང་པོ་ཅིག་གི་རྐྱེན་པས་ར། བྲག་རྡོ་ལ་འགྱུར་འགྲོ་གི་རེད། རིགས་གཅིག་དེ་ཆར་པས་ཀྱི་སྦངས་བྱས་ར། ཨ་ནི་དེ་ཚོ་ག་ལ་བ་ཡ་མར་ཁ་འཐོར་ད་དེ་ཚོ་ཡར་བསྡུས་བཞག་ནས་ད་ང་ཚོ་གི་པགས་དང་མ་སོང་ན་རྡོག་རྡོག་ཅིག་བྱས། འོ་འདུག་ཆགས་བྱས་ནི་བྲག་རྡོ་དེ་ཚོ་ཆགས་ཀྱི་ཡོད་རེད། ད་ལྟའི་གི་བྲག་རྡོའི་དབྱིབས་ཅིག་འདུག་བ། འདི་ལ་ཡང་ང་ཚོས་ཀྱི་ཤ་མོའི་དབྱིབས་ཀྱི་བྲག་རྡོ་ལབ། ད་འདི་བྲག་རྡོ་འདི་ག་འདྲས་ཆགས་ཀྱི་ཡོད་རེད་ལབ་དུས་ཙང་ནས། ང་རང་ཚོ་འདི་ནང་ལོགས་ལ་ཡང་ཁྱད་ཆོས་མང་པོ་ཡོད་རེད་བ། གཅིག་འདི་ག་རེ་ལབ་ན། ལྷགས་པའི་གི་ཤུགས་ཆེ་ཆུང་ལ་དཔག་པའི། ད་ནི་མཉམ་དུ་ད་ལྟ་ང་རང་ཚོ་གི་བྱེ་རྡོ་ཅིག་ཆགས་འདུག་བ། བྲག་རྡོ་ཅིག་ཆགས་མི་འདུག་བས། འདི་གི་ཁོ་རང་གི་ཆགས་སྟངས་ཀྱི་རིམ་པ་ལ་ཁྱད་པར་ཡོད་རེད། ད་བྲག་རྡོའི་གི་ཆགས་སྟངས་ཀྱི་ཐོག་ནས་བཤད་པ་ཡིན་ན། བྲག་རྡོའི་གི་ཐོག་མ་ཞིག་འདུག་བ། གོང་མ་འདི་ག་རེ་ལབ་ན་མཁྲེགས་པ་བྱས། འོག་མ་འདི་སྲབ་པ། ར། འོ་དེ་གཅིག་བྱས། འོ་དེ་ཡོད་དུས་ཙང་ནས་རླུང་བུ་ལྡང་ཡོང་དུས་འོག་དེ་སོབ་སོབ་ཚ་ཡོད་དུས་ཟ་མགྱོགས་ག་ར། རིམ་བསྲེས་བྱེད་ཡ་མགྱོགས་ག་ཡོད་ཙང་འོག་དེ་ཟས་ཟས་ཟས་བྱས་ནས་མཁྲེགས་པོ་མགྱོགས་ག་ཆགས་ཀྱི་ཡོད་རེད། ཨ་ནི་གོང་དེ་ག་ལ་མཁྲེགས་པོ་བྱས་བྱས་ལྷག་བསྡད་ཀྱི་ཡོད་རེད། དབྱིབས་དེ་འདྲའི་ཡོད་པའི་གི་བྲག་རྡོ་དེ་ཚོ་ལ་ཡང་ང་རང་ཚོའི་གི་མིང་ཤ་མོ་དབྱིབས་ཀྱི་བྲག་རྡོ་ལབ་ར། ག་ཅི་ལབ་ན་དེའི་བཟོ་ལྟ་དེ་ཤ་མོ་ནང་བཞིན་ཡོད་སོང་ཙང་། དེ་འདྲའི་རིགས་ཀྱི་བྲག་རྡོ་དེ་མང་དག་ཅིག་ང་རང་ཚོ་ཡི་ས་ཆ་སྐམ་ས་ར་སྐམ་ཤས་ཆེན་པོ་ཡོད་ས། ད་འདི་དཔེ་མཚོན་ཡག་ཤོས་དེ་བྱེ་ཐང་རེད་བ། བྱེ་ཐང་དེ་འདྲ་ལ་ཡང་ང་རང་ཚོ་གི་བྲག་རྡོ་དེ་འདྲ་རྙེད་ཐུབ་ཡོད། གང་ལྟར་ད་ང་རང་ཚོའི་གི་འགྱུར་ལྡོག་ལྡན་པའི་སའི་གོ་ལ་དེ་སྦྱངས་བྱས། དེའི་བརྒྱུད་ནས་ང་རང་ཚོ་ག་རེ་ཧ་གོ་དགོས་རེད་ལབ་ན། ང་ཚོའི་གི་སའི་གོ་ལའི་སྟེང་ལ་ཡ། ནི། ཕྱི་ཡི་རྐྱེན་དང་ནང་གི་རྐྱེན། ཡང་ན་ཕྱི་ཡི་བརྒྱུད་རིམ་དང་ནང་གི་བརྒྱུད་རིམ་མང་པོ་ཅིག་ལ་ལྟ་བྱས། ང་རང་ཚོ་གི་སའི་གོ་ལ་འདིའི་སྟེང་ལ་ཨ་ནི་བཀོད་པ་ར་འདྲ་མི་འདྲ་ཅིག་ཆགས་ཀྱི་ཡོད་པ་ཅིག་ར་བསྐྲུན་གྱི་ཡོད་པ་ཅིག་ང་རང་ཚོ་གི་སློབ་ཚན་འདི་ནས་མངོན་གསལ་ཐུབ་ཀྱི་རེད། འོ་འདུག་བྱས་ཙང་དེ་རིང་གི་སློབ་ཚན་འདི་མཇུག་སྒྲིལ་བ་ཡིན། ཨ་ནི་གསན་གཟིགས་གནང་པ་ཚང་མ་ལོ་ལ་ཡང་ཐུགས་རྗེ་གནང་ཅེས་ཞུ་ཡ་ཡིན། རྗེས་མའི་ལེ་ཚན་ནང་མཇལ་ཡོང་།